ཆོས་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་བྱམས་བརྩེའི་ལོའི་ཉིན་ལྔ་པ་དང་། ཨ་ནི་རྒྱལ་བའི་ཉིན་རེའི་བསླབ་བྱ་གི་ཨ་ནི་བསླབ་བྱ་ཚན་པ་ལྔ་པ་འདི་འདུག་སེ་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ཡ་གོང་ས་མཆོག་གིས་བཀའ་སློབ་ག་འདྲ་ཞིག་ཕེབས་འདུག་ཞུས་པ་ཡིན་ན། We do not usually know how to distinguish between what is essential and what is secondary. We spend our life running about here and there after pleasure that are forever eluding us and leaving us unsatisfied. We try to be happy come what may, without wondering whether we are causing any else to suffer in the process. We are prepared to do anything to amass and defend our possessions, which are neither lasting nor true source of happiness. ད་གོང་ས་མཆོག་གིས་དེ་འདྲས་ཀྱི་བཀའ་སློབ་ཅིག་ཕེབས་འདུག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། We do not usually know how to distinguish between what is essential and what is secondary. ཞུ་དུས་ཙམ་པ་ལ་ད་ང་ཚོས་ཨ་ནི་སྤྱི་བཏང་བྱས་པ་ཡིན་ན། ཨ་ནི་ང་རང་ཚོས་ག་རེ་ཡག་ག་ཡིན་པ་དང་། མ་རེད། ག་རེ་གལ་ཆེན་པོ་ཡིན་པ་དང་། ད་ཨི་སེན་ཤལ་ཞུ་དུས་ཙམ་པ་ལ་གལ་ཆེན་པོ་བྱས། ཨ་ནི་ཡང་ག་རེ་གལ་ཆུང་ང་ཡིན་པ། འདི་ང་ཚོ་གིས་དབྱེ་བ་ཕྱེ་གི་ཡོད་མ་རེད་ཟེར་བ། ག་འདི་གལ་ཆེན་པོ་ཡིན་པ་དང་ག་འདི་གལ་ཆུང་ཆུང་ཡིན་པ། ད་ང་ཚོ་འདི་ཞུ་ཡས་ཅིག་ཡོད་ར། དགོས་མཁོ་དང་ཨ་ནི་འདོད་པ་རེད་བ། ད་སོ་སོ་གི་འདོད་པ་འདི་གཙོ་ཆེ་བ་བརྩིས་མ་གཏོགས། ཨ་ནི་དགོས་མཁོ་འདི་ང་ཚོ་གི་ཞེ་དྲག་གི་འདི་གལ་ཆེན་པོ་བརྩི་ཐུབ་ཀྱི་ཡོད་མ་རེད་རེད་བ། འདི་བྱས། We spend our lives running about here and there after pleasure what is forever eluding us and leaving us unsatisfied. ད་ང་ཚོ་གི་མི་ཚེ་ཡོངས་སུ་རྫོགས་པ་ལབ་ན་མི་འདུག་ད་ང་ཚོའི་མི་ཚེ་འདི་དེ་འདྲ་ཅིག་སྒང་ལ་ཡ་ཅིག་ད་སྐྱེལ་བསྡད་ཡོད་རེད་ཟེར་བ། ག་འདྲས་ཅིག་རེད་ཞུས་པ་ཡིན་ན། ཨ་ནི་ག་ལབ་དགོས་རེད་ད། མི་ཚེ་བདེ་སྐྱིད་མ་བྱུང་ཡ་དང་། ཨ་ནི་ཅིག་ཡང་ཡིད་ཚིམ་པར་ང་ཚོ་ལ་ཡ་ད་ཅིག་ག་ལབ་དགོས་རེད། unsatisfied རེད་བ། ད་མཐའ་མའི་མཐའ་མཇུག་དེ་ལ་ཡ་ང་རང་ཚོ་ལ་ཡ་ཅིག་ཡིད་མ་ཚིམ་པ་བཟོ་མཁན་བཟོ་ཡས་ཀྱི་ད་དེ་འདྲས་ཀྱི་གནས་སྟངས་ཅིག་སྒང་ལ་ཡ། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ད་ཅིག་དེ་ལ་ཡ་དེའི་ཕྱོགས་ལ་ཡ་ཨ་ནི་རྒྱུགས་བསྡད་ཡོད་རེད་ཟེར་བ། We spend our life running about here and there. ད་དེ་འདྲའི་སྒང་ལ་ཡང་དུས་སུ་རྒྱུགས་ནས་ཨ་ནི་བསྡད་ཀྱི་ཡོད་རེད། We try to be happy come what may, without wondering whether we are causing anyone else to suffer in the process. དེ་ནི་ང་རང་ཚོ་གི་བརྒྱུད་ལམ་འདི་ཡི་ནང་ལོགས་ལ་ཡ། ཨ་ནི་ཅིག་གཞན་ལ་གནོད་དང་མ་གནོད་སྒང་ལ་ང་ཚོ་བསམ་བློ་ཁོ་རང་མ་བཏང་བ་བྱས། ཨ་ནི་ཅིག་ལས་ཀ་ག་རེ་ཡིན་ནའི་བྱེད་རྐྱང་བྱས་བཞག་གི་ཡོད་རེད་ཟེར་བ། ད་ཅིག་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ། སོ་སོ་སྐྱིད་པོ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཅིག་གཞན་ལ་གནོད་དང་མ་གནོད་སྒང་ལ་ད་བསམ་བློ་ཁོ་རང་མ་བཏང་བྱས། ཨ་ནི་ལས་ཀ་དེ་བྱེད་རྐྱང་བྱས་བསྡད་ཡོད་རེད། དོ་སྣང་བྱེད་ཀྱི་ཡོད་མ་རེད་ཟེར་བ། གཞན་ལ་གནོད་མ་གནོད་སྒང་ལ། We are prepared to do anything, amass and defend our possessions ཟེར་བ། We are neither lasting, མ་རེད། Which are neither lasting nor true source of happiness. ད་ང་ཚོ་ཅིག་ག་ལབ་དགོས་རེད་ད། གཏན་དུ་བདེ་བ་མ་ཡིན་པ་ལབ་ན་འགྲིག་གི་འདུག་ད་everlasting ལབ་དུས་ཙམ་པ་ལ་ད་ཅིག་རྒྱུན་གནས་ཐུབ་ཡ་དང་ཅིག་ག་ལབ་དགོས་རེད་ད། གཏན་གྱི་བདེ་བ། དེ་འདྲས་ཀྱི་མ་ཡིན་པ་ཅིག་དང་། ཡང་ན་ཨ་ནི་བདེ་བའི་གི་འབྱུང་གནས་མ་ཡིན་པ་རེད་བ། The source of happiness རེད་བ། བདེ་བའི་འབྱུང་གནས་མ་ཡིན་པ་ཅིག་ལ་ཡ། ད་ང་ཚོ་དེ་འདྲས་ཅིག་རག་ཡ་གི་ཆེད་དུ་རེད་བ། འདི་རག་ཡ་གི་ཆེད་དུ་ད་ང་ཚོ་ག་རེ་བྱས་པ་ཡིན་ན་ཡང་། ག་རེ་ཡིན་ན་ཡང་བྱེད་ཐུབ་ཡ་གི་ཨ་ནི་གྲ་སྒྲིག་ཨང་གསར་ཡོད་རེད་ཟེར་བ། དེ་འདྲ་གསུང་གི་འདུག་ད་འདི་ཕལ་ཆེར་ཏོག་ཙམ་འདི་རིང་པོ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་སྒང་ལ་ཅིག་ཚུར་རྡོག་རྡོག་འདྲ་བོ་ཅིག་བཟོ་ཐུབ་མི་འདུག་རེད་བ། གཅིག་ནི་འདི་རེད་ཤག་ཨ་ནི་གཉིས་ནི་ད་ལྟ་བཀའ་སློབ་འདི་ད་རྩ་བའི་ཅིག་ང་རང་གི་གོ་བ་ལེན་ཚུལ་ཞུས་པ་ཡིན་ན། ཕལ་ཆེར་གོ་བ་དེ་འདྲ་ཅིག་ལེན་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཅིག་རེད་ཤག་ག་རེ་ལབ་ན་ད་ང་ཚོ་གི་མི་ལབ་ཡ་དེ་སོ་སོ་བདེ་སྐྱིད་ཡོང་ཡ་གི་ཆེད་དུ་ཨ་ནི་གཞན་གྱི་བདེ་སྐྱིད་དང་གཞན་ལ་ཡ་ཅིག་གནོད་འཚེ་ག་རེ་བྱུང་མ་ཡིན་ཅིག་དེ་ང་ཚོ་གི་ད་འདི་ག་ལ་བསམ་བློ་ཁོ་རང་བཏང་གི་མ་རེད། ད་རྦད་ཡ་མེད་རེད་བ། ཨ་ནི་ཁ་ཤས་ཀྱིས་ད་དེའི་གི་རྐྱེན་བྱས་ནས་གཞན་ལ་སྡུག་པོ་ཡོང་གི་ཡོད་པ་དེ་ཧ་གོ་གིན་གོ་གིན་ཨ་ནི་ད་དུང་ཡང་ཅིག་ག་ལབ་དགོས་རེད། ད་སྣང་མེད་བཏང་བཞག་གི་རེད་ཟེར་བ། ད་རིགས་གཅིག་གིས་ད་གཞན་ལ་བདེ་སྐྱིད་བྱུང་དང་མ་བྱུང་སྒང་ལ་བསམ་བློ་ཁོ་རང་བཏང་གི་མ་རེད་རེད་བ། དེ་འདྲ་ཅིག་བྱས། ཨ་ནི་མ་ཟད་ཨ་ནི་རང་གིས་ཅིག་འབད་བརྩོན་བྱས་བཞག་པའི་གི་ད་ཅིག་འབད་བརྩོན་བྱས་བཞག་རྒྱུ་གི་དེ་འདྲའི་གི་གནས་བབ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ཡང་ཅིག་ཡོད་རེད་བ། ད་ག་རེ་ཡིན་པ་ཡིན་ན་འདི་ཡང་ཅིག་གཏན་གྱི་བདེ་བ་དང་ཅིག་ཡང་མིན་ན་འདི་སོ་སོ་ལ་རག་ནས་ཡང་ཅིག་འདོད་པ་ཚིམ་པ་དེ་འདྲ་ཡོང་གི་རེད་པས་ཞུས་པ་ཡིན་ན་འདི་ཡང་ཡོད་མ་རེད། འདོད་པ་ཡང་ཚིམ་མེད། འདོད་པ་ཚིམ་པ་ཅིག་བྱེད་ཐུབ་ཡ་མེད་པ་ཅིག་སྒང་ལ་ཡ་ཨ་ནི་ད་དུང་ཡང་འདི་གི་ཡང་ང་ཚོ་ལ་ཡ་དཀའ་ངལ་སྤྲད་བསྡད་ཡ་ཅིག་མ་གཏོགས་ཨ་ནི་ཅིག་མཐའ་མའི་ཐག་གཅོད་དེ་ལ་ཡ་ཨ་ནི་བདེ་སྐྱིད་གཏན་གྱི་བདེ་སྐྱིད་ཐོབ་བསྡད་ཡ་ཅིག་མི་འདུག་ཟེར་ད་བཀའ་སློབ་འདི་གི་སྙིང་བསྡུས་འདྲ་བོ་ཅིག་འདི་རེད་དོ། དེ་ནི་ད་ལྟ་ང་འདི། We spend our lives running about here and there, pleasure that we are forever including us, leaving us unsatisfied ལབ་ཞིག་དོ། We spend our life running about here and there after pleasuring what forever eluding us ལབ་དུས་ཙམ་པ་ལ། Eluding ཞུ་དུས་ཙམ་པ་ལ་ད་ཅིག་ག་ལབ་དགོས་རེད་ད། གཡོལ་བ་འདྲ་བོ་ཅིག་སྒང་ལ་གོ་གི་ཡོད་ས་རེད་བ། ད་ང་ཚོས་ཀྱི་ཕལ་ཆེར་འདི་ངས་ཡག་པོ་གོ་བ་རག་མ་སོང་། ད་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན་དེ་འདྲ་འདྲ་བོ་ཞིག་རེད་བསམ་གྱི་འདུག་ད་ཅིག་སོ་སོ་གི་ལས་ཀ་འདྲ་བོ་ཅིག་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། ད་འདི་ལས་ཀ་འདི་སྒང་ལ་ཡ་སོ་སོ་གི་བདེ་སྐྱིད་དང་དེ་འདྲ་མ་བྱུང་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་ལ་ཡ་གཡོལ་གི་རེད་བ། རེད་བ། འདི་ནས་ཚུར་གཡོལ་གི་རེད་ཟེར་བ་ད། ཅིག་གནས་སྐབས་ཀྱི་བདེ་བ་གནས་སྐབས་ཀྱི་བདེ་བ་འདྲ་བོ་ཅིག་སྒང་ལ་བསམ་བློ་བཏང་གི་ཡོད་ས་རེད་ད། སྤྱིར་བཏང་འདི་མཐར་ཐུག་གི་བདེ་བ་ཡོད་པ་བྱས། ཨ་ནི་གནས་སྐབས་འདི་སྒང་ལ་ཡ་སོ་སོ་གི་དཀའ་ལས་རྒྱག་དུས་ཙམ་པ་ལ་ཡ་ཅིག་སྡུག་བསྔལ་འདྲ་བོ་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་ལམ་སང་ང་ཚོ་དེ་ལ་ཡ་གཡོལ་ཐབས་བྱེད་ཀྱི་རེད་བ། རེད་བ། ཨ་ནི་ཡང་ལས་ཀ་ཁ་ཤས་གནས་སྐབས་ཀྱི་བདེ་བ་ཡོད་པ་ཡིན་ན་འདི་སྒང་ལ་ཕར་རྒྱུག་འགྲོ་དུས་ཙམ་པ་ལ་ཨ་ནི་ཡང་མཐའ་མའི་ཐག་གཅོད་དེ་ལ་ང་ཚོ་ལ་ཡ་ད་ཅིག་ག་ལབ་དགོས་ད་སྡུག་བསྔལ་སྤྲད་བསྡད་དེ་འདྲ་ཅིག་ཡོད་རེད། ཕལ་ཆེར་ངེད་ཀྱི་གོ་བ་ལེན་སྟངས་ནོར་མེད་ན་ང་དེ་འདྲ་ཅིག་སྒང་ལ་ཡ་གོ་བ་ལེན་ཡིན། ཨ་ནི་དེ་ནས་ད་དེ་རིང་གི་རྒྱལ་བའི་གི་གསུང་འཕྲིན་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་སྒང་ལ་ཡ་ད་ང་ཚོ་མཉམ་དུ་སློབ་སྦྱོང་བྱས་ཡིན། ཨ་ནི་ཐུགས་རྗེ་གནང་།